མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ། རྩོམ་པ་པོ་སྟག་འབུམ་རྒྱལ་ལགས་ཀྱིས་བརྩམས་ནོ་གི་རྒུད་ཅེས་པ་སྒྲུང་འདི་ཡིན་རྒྱུ་བས། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། རྒུད་ཀྱི་ལེའུ་13པ། མ་བོས་མགྲོན་པོ། ཟི་ལིང་ཀྲུའུ་ཞིས་མངགས་པའི་གསེར་ཚ་ཚོ་བ་དང་རྐྱང་ཚ་ཚོ་བའི་ས་རྩོད་ལ་གཟུ་བྱ་བའི་གཟུ་བའི་སྐོར་ཁག་དེ། རྩྭ་ས་རྩོད་གླེང་མཇུག་རྫོགས་རྗེས་ཟླ་དགུ་བའི་ཟླ་སྨད་དུ་སླེབས་པ་རེད། ཁོ་ཚོར་མི་གྲངས་བརྒྱ་ཕྲག་གཅིག་ཙམ་ཡོད་ཅིང་། རྟ་དྲེལ་དང་མཚོན་ཆ། རས་གུར་སོགས་གྱེན་འགྲུལ་དུ་འཛོམས་པར་བལྟས་ན། དགོས་ངེས་ཀྱི་གྲ་སྒྲིག་གང་ལེགས་བྱས་ཡོད་པ་རྟོགས་ཐུབ། ཁོ་ཚོ་སླེབས་པ་དེས་ཚོ་བ་གཉིས་ཀའི་མི་སེར་ཡོངས་རྫོགས་འཇིགས་སྣང་དང་མི་བདེ་བར་གཏད་བྱུང་། གཟུ་བྱེད་དཔུང་ཁག་གི་མི་རྟའི་དཔོན་པོ་ནི་མིང་ལ་ཅ་ཡི་པོ་ཟེར་བའི་མི་དར་མ་ཞིག་ཡིན་ལ། ཚང་མས་ཁོ་ལ་མ་ལེན་ཀྲང་ངམ་རྒྱ་དཔོན་ཞེས་འབོད་ཀྱིན་ཡོད་ཅིང་། གོ་ཐོས་ལ་ཁོ་ནི་ཟི་ལིང་ཀྲུའུ་ཞིའི་བློ་ཁེལ་བའི་མི་ཞིག་ཡིན་སྐད། མ་ཡི་པོ་ཟེར་བའི་མི་དེ་མ་ཐོན་གོང་ནས་ཁོའི་སྐོར་གྱི་རྣ་ཐོས་གང་མང་ཡོད་དེ། ཁོ་ནི་མི་སེར་ལ་མནར་གཅོད་དང་བཙན་འཕྲོག་བྱེད་པའི་སེམས་ནག་གདུག་རྩུབ་ཅན་ཞིག་ཡིན་པར་མ་ཟད། བུ་མོ་ཚོའི་ཕྱོགས་ལ་ཧ་ཅང་ཆགས་ཞེན་ཅན་ཞིག་ཀྱང་ཡིན་ཟེར། ཁོའི་ལག་རོགས་ནི་གསེར་རྩེའི་སྟོང་དཔོན་ལྷ་བསང་གི་བུ་ཆེ་བ་རྙིང་པ་རེད། ཁོ་ཚོས་གསེར་རྩ་ཚོ་བའི་སྨན་ཤོད་ཀྱི་དགུན་སར་དམག་སྒར་བཏབ་རྗེས། ཚོ་བ་གཉིས་ཀའི་སྟོང་དཔོན་བོས་བྱུང་། ཚོ་བ་གཉིས་ཀའི་སྟོང་དཔོན་དང་ལག་རོགས་པ་དག་ཁ་གཏད་དུ་གྲལ་སྟར་བསྒྲིགས་ཤིང་། གཡས་ཕྱོགས་སུ་གསེར་རྩེའི་སྟོང་དཔོན་ལྷ་བསང་དང་དཔོན་ཕྲུག་བན་དེ་བྱམས་སོགས་བསྡད་པ་དང་། གཡོན་ཕྱོགས་སུ་སྟོང་དཔོན་ཉི་བཟང་དང་གཉེར་བ་ཚེ་ལོ་བཅས་བསྡད་ཡོད། མ་ཡི་པོ་དང་ལོ་ཙཱ་བ་རྙིང་པ་གཉིས་ཀ་ནི་གྲལ་སྟར་གྱི་གོང་རོལ་དུ་མར་འཁོར་ཏེ་བསྡད་འདུག་མ་ཡི་པོ་ཟེར་བའི་རྒྱ་དཔོན་དེ་ནི་ལུས་རྒྱགས་ཤིང་ངོ་གདོང་ནག་ལ་སྨ་ར་ཚེར་མ་ལྟར་བཟང་སྟེ་ཧ་ཅང་རྫིག་རྔམ་ཅན་ཞིག་ཡིན་ལ། ལུས་སུ་དམག་ལྭ་སེར་བོ་ཆ་ཚང་ཞིག་གི་སྟེང་ལ་འོད་ཐུང་དང་བཅས་པའི་དྲག་ཆས་སྤྲས་ཤིང་། དེའི་སྟེང་དུ་ནང་མ་ཚར་ནག་ཡིན་པའི་ཤམ་ལྭ་རིང་བོ་ཞིག་གཡང་ཤམ་དུ་གོན་པ་དང་། མགོ་ལ་ཚར་ནག་གི་རྣ་བ་ཅན་གྱི་དགུན་ཞྭ་ཞིག་གོན་འདུག་ལོ་ཙཱ་བ་རྙིང་པ་ནི་དཔོན་ཕྲུག་བན་དེ་བྱམས་དང་བསྡུར་ན་གཟུགས་སྟོབས་ཆུང་ཡང་། ཤ་རྩ་དཀར་བ་དང་ལུས་པོ་ཡང་མ་རྒྱ་དཔོན་ལྟར་རྒྱགས་པར་མ་ཟད། ལུས་ལ་དམག་ལྭ་གྱོན་ཞིང་དྲག་ཆས་སྤྲས་འདུག་གཤིས་ཀ་གཏུམ་སྤྱོད་ཆེ་བའི་མ་ཡི་པོས་སྟོང་དཔོན་གཉིས་ལ་བཤད་པའི་སྐད་ཆ་ནི་འཇིགས་ཡེར་བ་ཞིག་ཡིན་པ་ཁོའི་བཟོ་ལྟ་ལས་ཀྱང་གསལ་བོ་ཤེས་ཐུབ། ཁོས། བཤད་རྒྱུ་ཅི་ཡང་མེད། ང་ད་ཐེངས་མ་ཀྲུའུ་ཞི་གིས་ཆེད་དུ་མངགས་ཡོང་བ་ཡིན། ངའི་རེ་བ་ནི་ཚོ་བ་གཉིས་ཀས་མ་ཀྲུའུ་ཞི་གི་བཀའ་གསུང་བརྩི་རྒྱུ་དེ་ཡིན། གཞུག་ནས་ངས་མ་ཀྲུའུ་ཞི་གིས་ཚོ་བ་གཉིས་ཀའི་བར་གྱི་རྩྭ་ས་རྩོད་གླེང་ཐག་གཅོད་བྱེད་པའི་ནང་དོན་ཁྱབ་བསྒྲགས་བྱ། དང་བོ། ཕྱོགས་གཉིས་ཀས་དངུལ་སྲང་5000་རེ་དང་། བོའུ་རིང་20་རེ། ལ་ལོ་50་རེ། ནོར་100་རེ་བཅས་ཀྱི་ཆད་པ་དང་ལེན་བྱེད་དགོས། གཉིས་པ། རྩྭ་ས་ནི་མ་ཀྲུའུ་ཞིས་དེ་སྔོན་གསེར་ཚ་ཚོ་བར་གནང་བ་ཡིན་ཕྱིར། སྔར་བཞིན་གསེར་ཚ་ཚོ་བར་དབང་བ་ཡིན་པས་སྒུལ་ནར་བྱ་མི་ཆོག་གསུམ་པ། མ་ཀྲུའུ་ཞིའི་གཉེན་ཚན་ཕེ་ཀྲང་མ་ནེར་རྐྱང་ཚ་ཚོ་བའི་བརྙས་བཅོས་བྱས་པར་མ་ཀྲུའུ་ཞི་ཐུགས་ཧ་ཅང་ཁྲོས་འདུག་དེ་བས་སྔ་སྟོབས་ཀྱི་ཆད་པ་དངུལ་སྲང་1000་སྤྲད་རྗེས་མ་ཀྲུའུ་ཞིས་སླར་ཡང་ཐག་གཅོད་བྱ་རྒྱུ་ཟེར། ཆད་པའི་དངུལ་སྒོར་དེ་དག་མ་འཛོམས་པའི་བར་དུ་ང་ཚོས་འདི་རུ་སྒུག་རྒྱུ་ཡིན་ཟེར། སྟོང་དཔོན་ཉི་བཟང་གིས་ཁོའི་ཚིག་དེ་དག་ཐོས་འཕྲལ་ཐུགས་ཤིན་ཏུ་ཁྲོས་ཏེ་ངོ་མདངས་དམར་བོ་འགྱུར་ནས་འདར་བྱུང་མོད། གཉེར་བས་སྟོང་དཔོན་གྱི་ཁྲོ་ཚིག་སྨྲས་ཨེ་ཡོང་ལ་སྐྲག་ནས་མྱུར་མོར་གུས་གུས་ཞུམ་ཞུམ་དང་བཅས་སྟོང་དཔོན་སྔོན་མ་ནས་བརྒྱུད་ཡོང་བའི་གོས་ཆེན་སེར་བོའི་ས་ཡིག་སྟེང་དུ། ཆིང་སྲིད་གཞུང་གིས་ཟི་ལིང་དོན་གཅོད་བློན་ཆེན་གྱི་ཐམ་ཀ་ཅན་དེ་དང་། ཉེ་སྔོན་གསེར་ཚ་སྟོང་དཔོན་གྱིས་རྩྭ་ས་སྤྲོད་པའི་ཡི་གེ་ཚ་ཐབ་ཅན་གཉིས་ཕྱིར་བླངས་ཏེ། མ་ལེན་ཀྲང་། ས་ཡིག་སྟེང་དུ་ཏག་ཏག་ལ་ཆོས་ཅན་ནས་ཚོ་བ་གཉིས་ཀྱི་ས་མཚམས་ཕྱེ་བ་ཡིན་ཅེས་བྲིས་འདུག་པས། རྩྭ་ས་རྐྱང་ཚ་ཚོ་བའི་ཡིན་པ་གསལ་བཞིན་དུ་གསེར་ཚ་ཚོ་བར་སྤྲོད་དོན་ཅི་ཡིན། ཅེས་གཏིང་འདྲི་བྱས་ཤིང་། ས་ཡིག་དང་བཅས་ཕར་སྤྲད་ནས་ལྟ་རུ་བཅུག་པ་ན། མ་ཡི་པོས་རྙིང་པ་གམ་དུ་བོས་ནས་ཧ་ཅང་གཟབ་ནན་ངང་རྐྱང་ཚ་ཚོ་བའི་ས་ཡིག་ལ་ཞིབ་ལྟ་ཞིག་བྱས་པ་དང་། དེ་ནས་སླར་ཡང་གསེར་ཚ་ཚོ་བའི་ས་ཡིག་ཁྱེར་ཡོང་ནས་བལྟས་རྗེས་རྙིང་པས་ཤབ་ཤུབ་ཅིག་བཤད་པ་ན། མ་ཡི་པོས་དེ་མུར་ཚུར་འཁོར་ནས་གསེར་ཚ་ཚོ་བའི་ས་ཡིག་སྟོང་དཔོན་ཉི་བཟང་གི་ལག་ཏུ་བཞག་སྟེ། འོ་ན་འདིའི་སྟེང་དུ་རིའི་ཁ་རྒྱུད་བཅད་ནས་ས་མཚམས་ཕྱེ་བ་ཡིན་ཅེས་བྲིས་འདུག་པ་མི་མཐོང་ངམ། འདི་ནི་མ་ཀྲུའུ་ཞིས་དངོས་སུ་ཁོར་བྱིན་པའི་ས་ཡིག་རེད། ཁྱོད་ཚོའི་ས་ཡིག་ནི་ང་ཚོས་ཁས་ལེན་མི་སྲིད། ཟེར། སྟོང་དཔོན་ཉི་བཟང་དང་གཉེར་བ་གཉིས་ཀས་ས་ཡིག་དེར་བལྟས་པ་ན། དངོས་གནས་དེ་ལྟར་བྲིས་འདུག་ལ། ས་ཡིག་དེ་གསར་དུ་བྱིན་པ་ཞིག་ཡིན་པ་མཐོང་ནས་སྟོང་དཔོན་ཉི་བཟང་ནི་དངོས་གནས་ཁ་སྤོ་ཁ་ནས་ལངས་ཤིང་ཞེ་སྤོ་གཏིང་ནས་ལངས་ཏེ་འདུག་མི་བཟོད་པའི་ཚུལ་དུ་སླེབས། གཉེར་བ་ལ་སླར་ཡང་བཤད་རྒྱུ་གཞན་མེད་པར་གྱུར་ཏེ་ཅང་ཐོགས་པའི་ངང་། འོ་ན་གསེར་ཚ་ཚོ་བས་གོང་སྨྲས་ཀྱི་རྩྭ་ས་ང་ཚོར་དབང་བ་ཁས་ལེན་བྱས་ཡོད་པ་མི་མཐོང་ངམ་ཞེས་དྲིས། མ་ཡི་པོས་དེ་ཐོས་མ་ཐག་ཧབ་དགོད་ཅིག་བྱས་ཤིང་། ཡི་གེ་དེ་ཚ་བོའི་ཚ་བོར་བཞག་རྗེས་ཚ་ཡིག་ཕྱིར་སྟེར་ཞོར་དུ། རྨ་ཀྲུའུ་ཞི་གི་ཐག་གཅིག་གི་ཕན་ཆད་ན་ཐག་གཅོད་གཉིས་པ་མེད། གསེར་ཚ་ཚོ་བར་ཡང་རང་ཉིད་ཀྱི་ས་ཆ་གཞན་ལ་སྟེར་བའི་དབང་ཆ་གཏན་ནས་མེད་ཟེར། གསེར་རྩེའི་སྟོང་དཔོན་ལྷ་བསང་སྔར་བཞིན་དུ་མགོ་བོ་དུད་ནས་སྡོད་པ་ལས། སྐད་ཆ་ཚིག་གཅིག་ཀྱང་མི་བཤད་མོད། དཔོན་ཕྲུག་བ་འདིའི་ཞབས་ཀྱི་གདོང་ལ་རྒྱལ་ཁའི་འཛུམ་ཞིག་ལངས་ཏེ་འདུག་པས། སྟོང་དཔོན་ཉི་བཟང་གི་སེམས་ལ། འདི་ཚང་མ་གསེར་ཚ་སྟོང་དཔོན་གྱི་གཡོ་སྒྱུ་རེད་སྙམ་མུར། གདོང་ངེར་ཡར་ལངས་ཏེ་སྟོང་དཔོན་ལྷ་བསང་ལ་བལྟས་ནས་ཁྲེལ་དགོད་ཅིག་བྱས་ནས། ཧ་ཧ། ངས་ད་ལྟའི་བར་དུ་གསེར་རྩེའི་སྟོང་དཔོན་ལྷ་བསང་ཟེར་བ་ནི་སེང་ཕྲུག་གཡུ་རལ་ཅན་ཞིག་ཡིན་སྙམ་མོད། དོན་དམ་དུ་ཁྱི་རྒན་སྐེ་འཕྱང་ཅན་ཞིག་ཡིན་པ་དེ་རིང་མ་གཏོགས་མ་ཤེས། ཁྱོད་ཀྱིས་ཁྱི་སྤྱང་ངན་འབྲེལ་བྱས་ཏེ་ང་རྒྱ་སྟག་དམར་བོའི་ཚང་མལ་འཕྲོག་རྒྱུ་ཟེར་ན་འདང་རྒྱོབ། ངས་ནི་ཁྱད་པར་རྟར་མ་དགོ། རྟ་སྦང་ཙམ་ཡང་མི་སྟེར་ཐག་ཆོད་ཡིན། ཅེས་བཤད་རྗེས་ཁྲོ་རྩུབ་ངང་འགྲོ་རྩིས་བྱས་བྱུང་བས། གཉེར་བ་དང་ཚེ་ལོ་གཉིས་ཀ་ཡང་རྗེས་སུ་འབྲངས་ནས་འགྲོ་རྩིས་བྱས། སྡོད་ཅིག། རྐྱང་རྩེ་སྟོང་དཔོན་གྱིས་དེ་ལྟར་གུས་མེད་བྱས་པ་མཐོང་ནས། མ་ཡི་པོ་ནི་ཁྲོས་དྲགས་ཏེ་སྐད་ངན་བྱུང་ཞིང་སྐྲག་ནས་ཝུའུ་ཐུང་ལེན་རྩིས་བྱས་དུས། གློ་བུར་བའི་འུར་སྐད་ཅིག་གྲགས་པ་དང་ལྷན་དུ་ཁོའི་ལག་གི་ཝུའུ་ཐུང་སར་ལྷུང་བྱུང་ལ། གུར་ནང་ཟིང་ལོང་བར་གྱུར་སོང་། ཕར་བལྟས་པ་ན་ཚེ་ལོའི་ཝུའུ་ཐུང་གིས་ཁོ་ཚད་འདུག་པ་མཐོང་བས་སྐྲག་སྟེ་ངོ་མདངས་སྐྱ་བོར་གྱུར་བྱུང་། དེ་མ་ཐག་མ་ཡི་པོའི་ལག་གཡོག་གི་དམག་མི་དག་སྒོ་ནས་བཙངས་ཡོང་སྟེ་རྐྱང་ཚ་སྟོང་དཔོན་དང་བཅས་པ་བསྐོར་བྱུང་བས། ཚེ་ལོས་ཝུའུ་ཐུང་གི་ཁ་སྔ་གཞུག་ཀུན་ཏུ་མ་ཡི་པོ་ལ་གཏོད་བཞིན། འདང་རྒྱོབ། ངའི་མེ་འདིས་ང་ལ་ཡིད་ཆད་དུ་གཏན་ནས་འཇུག་མ་མྱོང་། ཞེས་བཤད་པ་ན། ལོ་ཙཱ་བ་རྙིང་པ་གློ་བུར་དུ་གཉིད་ལས་སད་པ་ལྟར་གྱུར་ཅིང་། ཧར་སོང་ཧར་སོང་། ཞེས་མཐའ་འཁོར་གྱི་དམག་མི་དག་ཕྱིར་འགྲོ་རུ་བཅུག་རྗེས་ངོ་ལ་འཛུམ་ཞིག་ལངས་ཏེ་སྟོང་དཔོན་ཉི་བཟང་གི་འཁྲིས་སུ་བསྟུད་དེ། ཁོང་ཁྲོ་མ་ལངས། ཁོང་ཁྲོ་མ་ལངས། ཚང་མ་གོ་བ་ལོག་པ་རེད། དོན་དག་ལ་ང་ཚོས་གྲོས་བསྡུར་བྱ་ཆོག་པ་རེད། ཅེས་ཟེར། སྟོང་དཔོན་ཉི་བཟང་གིས་སྡང་མིག་ཅིག་བལྟས་ཏེ། ངས་བཤད་པའི་སྐད་ཆ་དེ་ཡིན། གྲོས་ཟེར་བ་བསྡུར་རྒྱུ་ཅི་ཡང་མེད། སྟོང་དཔོན་ལྷ་བསང་དང་ཁྱོད་ཚོས་གྲོས་བྱོས། ཞེས་བཤད་རྗེས་སྒོ་བུད་ཅིང་། སོ་སོའི་རྟ་ལ་ཞོན་ཏེ་ཤུལ་ན་ཧན་འདུག་པ་དེ་དག་རྡུལ་ནག་ཅིག་གིས་བཏུམས་ནས་ཕྱིན་སོང་། མ་ཡི་པོ་དང་རྙིང་པ། གསེར་རྩེའི་སྟོང་དཔོན་ཕ་བུ་བཅས་ཀྱིས་ཁོ་ཚོའི་རྗེས་ཕྱོགས་སུ་བལྟས་ཏེ་རྒྱང་རིང་ལ་སོང་རྗེས། མ་ཡི་པོ་ད་དུང་ཁོང་ཁྲོ་མ་བཏང་བར་དབུགས་ཧལ་ཧལ་ངང་སྟོང་དཔོན་ལྷ་བསང་ལ་བལྟས་ནས། ད་སྔོན་མེ་མདའ་འཕེན་མཁན་དེ་སུ་རེད། ཅེས་དྲིས་བྱུང་། དཔོན་ཕྲུག་བ་འདིའི་གཤམ་གྱིས་དེ་མུར། ཁོ་ལུག་རྫི་ཞིག་རེད། དེ་སྔོན་ང་ཚོས་བཙོན་དུ་བཅུག་མྱོང་ཞེས་རང་ཉིད་ཀྱི་ཆེ་བ་ངོམ་པ་ལྟར་བྱས། རྙིང་པས་ཡིད་མི་ཆེས་པའི་མིག་འོད་ཀྱིས་ནུ་བོར་བལྟས་ཙམ་གྱིས། ཁོ་ནི་མེ་མདའི་ཚོད་འཛིན་ཐད་ལ་རང་དབང་ཐོབ་པའི་དཔའ་རྒོད་ཅིག་རེད། ངོ་མ་ཡ་མཚན་རེད། ཟེར། མ་ཡི་པོ་ཅི་མི་སྙམ་པའི་ངང་ཕྱིར་གུར་ནང་དུ་སོང་ཞིང་རང་རང་གི་སྡོད་གནས་སུ་འཁོད་རྗེས། ཁོ་མི་གཅིག་ལ་དེ་འདྲ་སྐྲག་དོན་ཅི་ཡོད། ང་མ་ཡི་པོ་ཡིས་ད་བར་དུ་མེ་མདའི་ཁ་ནས་མི་ཚེ་བསྐྱལ་བ་ཡིན། སྨན་པ་ཁོ་ལའི་ལག་པ་གང་མང་ལ་འཕྲད་མྱོང་ཡང་ང་ད་དུང་གསོན་པོ་ཡིན་པ་མིན་ནམ། ཨ། ཧ་ཧ་ཧ་ཧ། ཁོ་ཚོས་ང་མ་ཡི་པོ་ཡི་བྲོ་བ་མ་མྱོང་བས་རེད། ཆོག་གི། ཆོག་གི། ཟེར་བས་རྙིང་པ་སྤུན་གཉིས་ཀས་ངོ་འཛུམ་འཛུམ་དང་མགོ་ལྡེམ་ལྡེམ་བྱས་ན་ཡང་སྟོང་དཔོན་ལྷ་བསང་ལ་སྨྲ་བ་ཅི་ཡང་མེད་པར་འདང་རྒྱག་ཁོ་ན་བྱས་ཏེ་བསྡད། མ་བརྒྱ་དཔོན་གྱི་དཔོན་ཁག་ཆུང་བ་དེ་གསེར་ཚ་ཚོ་བར་ཉིན་འགའ་བསྡད་པའི་རིང་ལ། དཔོན་ཕྲུག་བ་འདིའི་གཤམ་གྱིས་ཕུ་བོ་ཡིད་དུ་ཡོང་བ་དང་མ་བརྒྱ་དཔོན་ལ་དགའ་བསུའི་ཚུལ་གྱིས་སྐམ་ལུག་མང་བོ་བྱས་ཏེ་སྟོན་མོ་གཟབ་རྒྱས་བཤམས་པས། དཔོན་དམག་ཚང་མས་ཤ་དང་འོ་ཞོའི་ཟས་བཅུད་ལ་བག་མེད་དུ་སྤྱོད་པ་དང་། དམག་མི་འགའ་རེས་གཡོག་མོ་དག་ལ་ཐམ་ཆད་ཀྱིས་འདོད་པའི་སྐད་ཆ་དང་སྤྱོད་ངན་འཛེམ་མེད་དུ་ཕྱིར་བསྟན་ཡོང་བས། སྟོང་དཔོན་ལྷ་བསང་དངོས་གནས་སྡོད་མི་ཚུགས་པར་གྱུར། རྙིང་པས་ཨ་ཕའི་རྣམ་འགྱུར་མཐོང་སྟེ་ཁོའི་གམ་དུ་ཕྱིན་ནས། དམག་མི་རྣམས་འདི་ལྟར་གོམས་ལོབས་སུ་སོང་ཡོད་པས་འགྲོ་སྟངས་འདུག་སྟངས་མ་ཤེས་པར་དགོངས་དག་ཞུ་ཞེས་པ་དང་། སླར་ཡང་དམག་མི་ཚོར་འདི་གའི་ཁོའི་ཡུལ་ཡིན་པས་གང་བྱུང་ངང་ཁྲིམས་མེད་ལུགས་མེད་ཀྱི་བྱ་བ་བྱེད་མི་ཆོག་པ་དང་། བྱ་བ་དེ་འདྲ་བྱས་ཚེ་ཁྲིམས་ཀྱིས་གཅོད་པའི་ཐ་ཚིག་བསྒྲགས། དེ་བས་སྟོང་དཔོན་གྱི་ཁོང་ཁྲོ་ཅུང་ཟད་ཞི་བར་གྱུར་ན་ཡང་། མ་ཡི་པོ་ནི་ཧ་ཅང་རྩུབ་སྤྱོད་ཅན་གྱི་མི་ཞིག་ཡིན་པས། སྤྱང་ཀི་སྒོ་ཁྱིར་རེ་བ་ནི་རང་ཉིད་ཕུང་བྱེད་ཡིན་ཟེར་བ་ལྟར། མི་འདི་ཡུན་རིང་ཉར་མི་རུང་སྙམ། དགོང་མོ་ཞིག་ལ་མ་ཡི་པོ་དང་སྟོང་དཔོན་ཕ་བུ་གསུམ་གྱིས་དཔོན་ཚང་དུ་ཇ་ཆང་ལ་ལོངས་སུ་སྤྱད་དེ་སྤྲོ་བ་ཆེར་འཕེལ་ཡོད་པའི་སྐབས་སུ། སྟོང་དཔོན་ལྷ་བསང་གིས་ཧ་ཅང་སྤྲོ་སྣང་གི་ཚུལ་དུ། ད་ཐེངས་ཀྱི་ཆད་པ་འདི་ཚོ་བ་གཉིས་ཀའི་བར་གྱི་དོན་དག་ཡིན་པས་གུ་ཡངས་ཐེངས་ཤིག་སྟེར་དགོས་ཚུལ་བཤད་པ་ན། མ་ཡི་པོ་དེ་འཕྲལ་ཧ་ཅང་སྐྲག་པའི་ཉམས་ཤིག་བཏོད་དེ། དཔོན་པོའི་གསུང་དེ་འགྲིག་མ་སོང་། ད་ཐེངས་ཀྱི་ཐག་གཅོད་འདི་མ་ཀྲུའུ་ཞི་གིས་དངོས་སུ་གཏན་ལ་ཕབ་པ་རེད་ཡ། འདི་ལ་ང་མ་ཡི་པོ་ཡིན་ཡང་ཚིག་གཅིག་བཟོ་བཅོས་བྱེད་པའི་དབང་ཆ་མེད། དེ་མ་གཏོགས་དོན་གཞན་ལ་ངས་རོགས་རམ་བྱེད་ཆོག་ཟེར་བས་སྟོང་དཔོན་ལྷ་བསང་གི་སེམས་དེ་འཕྲལ་ཆག་པོར་གྱུར་སོང་། དཔོན་ཕྲུག་བ་འདིའི་གཤམ་གྱིས་མ་བརྒྱ་དཔོན་གྱི་སྐད་ཆ་དེ་ཐོས་མ་ཐག་མྱུར་མོར་ འོ་ན་མ་ལས་འབྲིང་གིས་ང་ཚོ་མཚོན་ཆ་ལེགས་པོ་འགའ་རེ་བསྐུར་ཨེ་ཐུབ་ཅེས་དྲིས། དེ་སླ་མོ་རེད། མ་ཡེས་པོ་ཧ་ཅང་གདེང་ཚོད་ཡོད་པའི་ངང་། གསེར་ཚ་ཚོ་བར་དངུལ་སྒོར་ཡོད་ན། མཚོན་ཆ་ལེགས་པོ་ལག་ལ་ཡོང་ངེས། དོན་དེ་ངས་ཁས་ལེན་བྱེད་ཆོག་ཡིན་ན་ཡང་། སྐབས་དེར་ཁོས་སླར་ཡང་གཡོ་ཐབས་ཤིག་སྤྱད་དེ། ཡིན་ན་ཡང་དཔོན་པོས་ང་ལ་རོགས་རམ་ཞིག་བྱེད་དགོས་ཟེར། དཔོན་ཕྲུག་བན་དེ་ཤམ་ཧ་ཅང་དགའ་བའི་ངང་། རོགས་རམ་ཅི་ཞིག་བྱེད་དགོས་ན་ཡང་བྱེད་ངེས་ཡིན། མ་ལས་འབྲིང་གིས་འཛེམ་དོགས་བྱེད་མི་དགོས་ཞེས་བཤད། མ་རྒྱ་དཔོན་ཡང་ཧ་ཅང་དགའ་བའི་ངང་། དཔོན་ཕྲུག་ནི་ངོ་མ་གྲོགས་པོའི་ལ་རྒྱ་འཛིན་མཁན་ཞིག་རེད་ཡ། ང་མ་ཡེས་པོས་བལྟས་པ་འཆུག་མི་སྲིད། ཚོད་དཔག་བྱས་ན་རྐྱང་ཚ་ཚོ་བས་མ་ཀྲུའུ་ཞིར་རྒྱབ་གཏོད་བྱེད་འདོད་པ་རེད། འོན་ཀྱང་ད་ལྟ་ངའི་ལག་ཏུ་དམག་མང་བོ་ཞིག་མེད་པས་ཁོ་ཚོར་ངོ་ཡ་བྱེད་དཀའ། དེ་བས་དཔོན་ཕྲུག་གིས་གསེར་ཚ་ཚོ་བའི་དམག་བསྡུས་ཏེ་ང་ལ་རམ་འདེགས་བྱེད་དགོས་རེད་འདུག་ངས་དམག་ཁྲིད་དེ་སྔོན་ལ་བུད་ཆོག་དེ་ལྟར་བྱས་ན་རྐྱང་ཚ་སྟོང་དཔོན་གྱིས་ཆད་པ་མི་སྟེར་ཟེར་བ་ཀུ་རེ་རུ་འགྱུར་བ་མིན་ནམ། ཞེས་བཤད། དཔོན་ཕྲུག་བན་དེ་ཤམ་གྱིས་མ་རྒྱ་དཔོན་གྱི་སྐད་ཆ་དེ་ཐོས་མ་ཐག་གཞི་ནས་རང་ཉིད་ལ་སྐྱོན་ཆ་ཅི་ཞིག་བྱུང་ནས་གནོང་བ་ལྟར་ཁ་གྲག་རྒྱུ་མེད་པར་གྱུར་ཏེ་ཕའི་གདོང་ལ་མིག་ཧྲིལ་ཧྲིལ་གྱིས་ལྟ་བར་བྱེད། སྟོང་དཔོན་ལབ་སང་ནི་ཁྲོས་དྲགས་ཏེ་ཁ་ཤའང་ལྷབ་ལྷུབ་ཏུ་འདར་གྱིན་འདུག་ཁོ་དཔོན་ཕྲུག་ལ་ཁོང་ཁྲོ་ལངས་པ་ཡིན་པ་ཚང་མས་ཤེས་པས། བར་དེ་དཔོན་ཕྲུག་གི་ཆུང་མ་སྟེ། གསེར་ཚ་ཚོ་བར་མནའ་མར་ཡོང་བའི་གླང་ཚའི་སྟོང་དཔོན་གྱི་སྲས་མོ་འབའ་ལོ་མས། སྟོང་དཔོན་ཕ་བུ་སྡུག་ལ་ཐུག་པའི་ངང་ཚུལ་དེ་མཐོང་ནས་གཡོན་ཁྱིམ་ནས་ཧབ་དགོད་ཅིག་བྱས་ཏེ། མ་ལས་འབྲིང་གིས་ངོ་མ་ཀུ་རེ་རྩེ་བཞིན་འདུག་གསེར་ཚ་ཚོ་བ་དང་རྐྱང་ཚ་ཚོ་བ་གཉིས་དེ་སྔོན་འཁྲུག་འཛིང་བྱས་ཏེ་ཉེས་ཆད་ཕོག་པ་མ་ཡིན་ནམ། ད་དུང་འཁྲུག་རེས་བྱས་ན་དངུལ་རྫས་ཀྱི་ཆད་པ་དེ་འདྲ་མང་བོ་སྟེར་རྒྱུ་ག་ལ་ཡོད། དེས་མི་ཚད་གསེར་ཚ་ཚོ་བའི་མེ་མདའ་ཚང་མ་ཆད་པར་བྱིན་ཟིན་པས་མེ་མདའི་སྔོན་ལ་ཁུ་ཚུར་བཤད་དེ་རྒྱུག་པ་ནི་སྒོ་ང་བྲག་ལ་བརྡབས་པའི་དཔེ་རུ་འགྱུར་བ་མིན་ནམ་ཞེས་བཤད་པས་སྟོང་དཔོན་ཕ་བུ་གཉིས་ཀ་ཡང་བུད་མེད་མཛངས་མའི་བློ་རིག་ལ་ཡ་མཚན་པར་གྱུར་སོང་། མ་རྒྱ་དཔོན་གྱིས་མོ་གསར་དེ་ནི་ལང་ཚོ་དར་ལ་བབ་ཅིང་གཞན་དཔལ་ཡིད་དུ་འོང་བ་དེ་དངོས་གནས་ལྷ་ཡི་བུ་མོ་མི་ཡུལ་དུ་སླེབས་པ་ལྟ་བུ་ཞིག་འདུག་པ་མཐོང་ནས་རེ་ཞིག་ཅི་བྱེད་འདི་བྱེད་མེད་པར་ཧད་འདུག་སྐབས་དེར་སྟོང་དཔོན་ལྷ་བསང་གིས་ཧབ་དགོད་ཅིག་བྱས་ནས། ཧ་ཧ། དེ་ལྟར་བཤད་ན་མ་ལས་འབྲིང་གིས་རྐྱང་ཚ་ཚོ་བར་སྐྲག་སྟེ་ང་གསེར་ཚ་སྟོང་དཔོན་ཤི་ན་རོ་ཆུང་བྱས་པ་མ་རེད་དམ། ངས་བལྟས་ན་ད་ཐེངས་ངས་མ་ལས་འབྲིང་ལ་རོགས་རམ་བྱེད་རྒྱུ་དཀའ་རྒྱུ་རེད། ཅེས་བཤད་པ་ན། རྙིང་པ་ཡང་གཞི་ནས་དགོད་ཙམ་བྱེད་ཞོར་དུ། མ་ལས་འབྲིང་རྐྱང་ཚ་ཚོ་བར་སྐྲག་ནི་ག་ལ་ཡིན། ཀུ་རེ་རྩེ་བ་རེད། ཀུ་རེ་རྩེ་བ་རེད། ཅེས་བཤད། སྐབས་དེར་མ་ཡེས་པོ་ཡང་གཞི་ནས་གཉིད་ལས་སད་པ་ལྟ་བུར་གྱུར་ཏེ། ང་མ་ཡེས་པོ་རྐྱང་ཚ་ཚོ་བར་སྐྲག་ཟེར་བ་ག་ལ་ཡིན། འོན་ཀྱང་ད་ཐེངས་ངས་རྐྱང་ཚ་ཚོ་བའི་དོན་ངོ་མར་དངུལ་རྫས་ཀྱི་ཆད་པ་ཨེ་སྟེར་ལ་ལྟ་འདོད་པ་ལས་རྒྱག་རེས་བྱེད་འདོད་མེད། དེ་བས་དཔོན་ཕྲུག་གིས་ང་ཚོར་ལམ་ཁྲིད་ཅིག་བྱས་ན་ཆོག་པ་རེད་ཨང་། ཟེར་ནས་སླར་ཡང་དཔོན་ཚང་གི་མནའ་མ་འབའ་ལོ་མའི་ཕྱོགས་ལ་ལྟ་བར་བྱེད། དཔོན་ཕྲུག་བན་དེ་ཤམ་ནི་ཞེ་གཏིང་ནས་ལམ་ཁྲིད་པར་སྐྲག་གིན་ཡོད་མོད། གསར་དུ་སོས་པའི་ཆུང་མའི་མདུན་ནས་མི་ནུས་ཟེར་བར་ངོ་གནོང་སྟེ་དེ་ལས་ཆོག་ཟེར་དགོས་བྱུང་། ཉིན་གཉིས་པར་ལོ་ཙཱ་བ་རྙིང་པ་ཆམ་ནད་བྱུང་བས་རང་ཡུལ་གསེར་ཚ་དཔོན་ཚང་དུ་ངལ་གསོ་བྱས་པས། མ་ཡེས་པོ་དང་དཔོན་ཕྲུག་བན་དེ་ཤམ་གཉིས་ཀྱིས་དཔོན་ཁག་ཆུང་བའི་སྣེ་ཁྲིད་ནས་རྐྱང་ཚ་ཚོ་བའི་ཕྱོགས་སུ་བཤར། དཔོན་ཕྲུག་བན་དེ་ཤམ་གྱིས་ས་རྒྱུས་ལམ་རྒྱུས་གསལ་བོར་ཤེས་པས་གསེར་ཚ་ཚོ་བའི་སྨད་རྒྱུད་ནས་རྐྱང་ཚ་ཚོ་བའི་དགུན་སར་བརྒལ་རྩིས་ཀྱིས་ལུང་བ་དམར་ནག་ཟེར་བའི་ནང་ནས་ཚོང་ལམ་ལ་ཞུགས་ཏེ་བདེ་འབུམ་ཉག་ག་བསྙེགས་ནས་སོང་། བདེ་འབུམ་ཉག་ག་ན་རྡོ་དཀར་གྱི་བདེ་འབུམ་ཞིག་སྤུངས་ཡོད་ཅིང་ཉག་གའི་གཡས་རྩ་ན་རྐྱང་ཚ་ཚོ་བའི་ལབ་རྩེ་བསྟད་ཡོད། བཤད་སྲོལ་ལ་ཨ་ལགས་ཆོས་དབྱིངས་སྐུ་ཕྲེང་དང་པོ་བསྟན་པའི་རྒྱལ་མཚན་མཆོག་གི་བཞུགས་ཡུལ་ནི་དབུས་གཙང་ཕྱོགས་ཡོད་མོད། འགྲོ་དོན་མདོ་སྨད་དུ་ཡོད་པ་དང་མཁའ་འགྲོའི་ལུང་བསྟན་ལྟར་མདོ་སྨད་དུ་ཕེབས་ཤིང་། ཉག་ག་དེར་སླེབས་འཕྲལ་དགུན་ཟླ་10་པ་ཡིན་ཡང་ནམ་མཁར་འཇའ་ཚོན་འཁྲིགས་པའི་ཀློང་ནས་སྦྲང་ཆར་སིལ་མ་བབས་པ་དང་། གཡུ་འབྲུག་སྔོན་མོ་དལ་བུར་གྲགས་པ་སོགས་མཆོད་ཡོན་ངོ་སྤྲད་པའི་རྟེན་འབྲེལ་གྱི་ལྟས་བཟང་བོ་གང་མང་བྱུང་བས། ཨ་ལགས་ཚང་གིས་རྟེན་འབྲེལ་ལ་བརྟགས་ནས་ཉག་གའི་ཁར་བདེ་འབུམ་བླུགས་ཤིང་། དེ་སྔའི་དམར་ནག་ཉག་ག་ཟེར་བ་བསྒྱུར་ནས་བདེ་འབུམ་ཉག་ག་ཞེས་བཏགས་པ་ཡིན་སྐད། མ་རྒྱ་དཔོན་གྱི་དཔུང་ཆུང་ཐེ་ཚོམ་མེད་པར་བཤར་ཏེ་ཉག་གའི་ཁར་ཐོན་ལ་ཉེ་དུས། གློ་བུར་དུ་མི་ནག་རྟ་ནག་ཅན་གྱི་སྐྱ་དམག་ར་བ་ནག་སང་ངེ་བ་ཞིག་ཉག་གའི་ཁར་འབྲངས་བྱུང་བ་དང་། ཁོའི་རྗེས་སུ་འབྲངས་ནས་བསྟུད་མར་མེ་མདའ་ཁུར་བའི་སྐྱ་དམག་གཉིས་མངོན་བྱུང་། དཔོན་ཕྲུག་བན་དེ་ཤམ་གྱིས་སྔོན་མ་དེ་ཚེ་ལོ་ཡིན་པ་ངོས་ཟིན་ཏེ་ངག་འཕྲོད་མི་འཕྲོད་བྱེད་བཞིན་ཀན་ཀན་ཟེར་གྱིན་ཡོད་ལ། མ་ཡེས་པོས་ཀྱང་མི་དེ་ནི་ཁོས་སྔོན་མེ་མདའ་འཕངས་ཏེ་རང་ལག་གི་བོའུ་ཐུང་གཡུག་མཁན་དེ་ཡིན་པ་ཤེས་ནས། གཡོ་ཐབས་ཤིག་སྤྱད་དེ་སྐད་འཛེར་བས། ང་ཚོ་ནི་མ་ཀྲུའུ་ཞིས་མངགས་པའི་གླང་ཚ་ཚོ་བར་ཁྲལ་བསྡུ་རུ་འགྲོ་མཁན་ཡིན། མི་ཆུང་ནག་རིས་ཁྱོད་ཀྱིས་འགོག་ཕོད་དམ་ཞེས་བཤད། ཚེ་ལོས་འཇིགས་རྔམ་དང་འདྲེས་པའི་ངང་ཧ་ཧ། ཞེས་དཔའ་བོའི་གད་མོ་ཞིག་བྱས་ནས། ཁྱོད་ཚོ་གླང་ཚ་ཚོ་རུ་འགྲོ་མཁན་ཡིན་ན་ལམ་གཞན་བརྒྱུད་དེ་སོང་། ངས་རྐྱང་ཚ་ཚོ་བའི་ས་ཁོངས་ནས་སོང་མི་ཆོག་ཅེས་ཟེར་ནས་ལག་ནང་གི་གདོང་ཆུང་མེ་མདའ་ཁ་གྲག་པ་ཙམ་གྱིས་ དཔུང་སྔོན་གྱིས་མི་དེ་དག་གི་རྡོག་འགྲམ་ནས་ས་རྡུལ་ལང་ངེར་བྱས་པས་མི་འགའ་རེ་ཕྱིར་འགྲོ་རྩིས་བྱས་བྱུང་། མ་ཡི་པོ་ནི་ཞེ་སྡང་ལངས་དྲགས་ཏེ་སྐག་ནས་དབུགས་ཐུང་ལངས་ཤིང་སྐད་འཛེར་བས། མི་ཆུང་ནག་རིས་ཁྱོད་ཧམ་པ་ཆེ་དྲགས་སོང་། མ་ཀྲུའུ་ཞིའི་གཞུང་དམག་བསད་ན་ཆག་ཆེན་ཉམ་ང་ཡོང་བ་དང་སྟོང་འཇལ་བྱེད་དགོས་པ་མི་ཤེས་སམ། ཟེར་བ་དང་། དམག་མི་རྣམས་ལ་སྐུལ་ལྕག་བྱས་ཏེ། མྱུར་མོ་མི་ངན་འགའ་ཟུངས་ཤིག་ཅེས་བཤད་འཕྲལ་དམག་མི་དག་ཀྱང་གྱེན་ལ་འགོ་རུ་རྩོམ་དུས། སླར་ཡང་མེ་མདའ་ཁ་གྲག་བྱུང་བ་དང་། དཔུང་སྔོན་གྱི་མི་འགའ་སར་འགྱེལ་བྱུང་བས་གཞན་རྣམས་ཕྱིར་ནུར་བཏགས་ནས་བྲོས། ཚེ་ལས་དེ་འཕྲལ་གདོང་མཆོང་མེ་མདའ་རྒྱབ་ལ་ཁུར་ཅིང་སྐག་ནས་དབུགས་ཐུང་བླངས་ཏེ། ངས་ཁྱོད་ལ་བཤད་མྱོང་བ་མིན་ནམ། ངའི་མེ་མདའ་ཡིས་མི་ལ་སྙིང་རྗེ་སྒོམ་མི་སྲིད། ཅེས་བཤད་ཅིང་དབུགས་ཐུང་གང་བྱུང་དུ་འཕངས་པ་ཙམ་གྱིས་མ་ཡི་པོའི་ཚར་ཞྭ་མགོ་ནས་ལིང་གིས་གཡུགས་ཏེ་ཕ་བོང་གི་ཕག་ཏུ་གབ་ནས་ཡོད་པའི་དཔོན་ཕྲུག་བ་འདིའི་གཤམ་གྱི་གམ་དུ་བྲོས་སོང་། མ་ཡི་པོ་ནི་ཡུད་ཙམ་ལ་བླ་འཁྱམས་པར་གྱུར་ཅིང་། དེ་ནས་དྲན་པ་སོས་པ་ལྟར་མགོ་ལ་ལག་པས་རེག་ཙམ་གྱིས་རྨས་མེད་པ་ཚོར་རྗེས། ཧུ། མི་ཆུང་ནག་རིས་ཁྱོད་ཀྱིས་སྒུག་ག་སྡོད། ང་ད་དུང་ཕྱིར་ཡོང་ངེས། ཟེར་བཞིན་དཔུང་དམག་ཁྲིད་དེ་རྒྱུག་མ་འདིར་གྱིས་ཕྱིར་བྲོས་སོང་། ཚེ་ལས་སླར་ཡང་གད་མོ་ཆེན་པོ་ཞིག་བགད་དེ་ཁོ་ཚོའི་རྗེས་ཕྱོགས་སུ་བལྟས་ཏེ་སྐད་ཆེན་པོས། ཧ་ཧ་ཧ་ཧ། ངས་མདའ་གྱི་མཚམས་རྟགས་བཟུང་སྟེ་ཁྱོད་ཚོར་སྒུག་ངེས་ཡིན། ཅེས་བཤད། མ་ཡི་པོ་དང་དཔོན་ཕྲུག་བ་འདིའི་གཤམ་གཉིས་ཀ་དགོང་མོ་དེར་གསེར་ཚ་ཚོར་ཕྱིར་ལོག་ཅིང་དཔོན་ཕྲུག་གིས་ནམ་རྒྱུན་ལྟར་སྟོན་མོ་བཤམས། མ་ཡི་པོ་ནི་ད་དུང་ཡང་ཁོང་ཁྲོ་མ་བཏང་བར་རྐྱང་ཚེ་གཏོང་དཔོན་ནི་ངན་པ་ལང་ཤོར་ཅིག་རེད། མི་གཞན་ཁོ་ལ་སྐྲག་ཅིང་མ་ཀྲུའུ་ཞི་ཁོ་ལ་སྐྲག་པ་མ་རེད་ཟེར་བཞིན་ཞག་སྡོད་བྱས་རྗེས། ཕྱི་ཉིན་ཞོགས་པར་གསེར་ཚ་ཚོར་ཆད་པ་བཅད་པའི་རྟ་ནོར་དེད་དེ་དཔུང་དམག་ཁྲིད་ནས་ཕྱིར་ལོག་སོང་། དགུན་ཁ་སླེབས་མ་ཐག་མ་ཡི་པོ་དངོས་གནས་ཕྱིར་སླེབས་བྱུང་། ཐེངས་འདིར་ཁོའི་ལག་གཡོག་ཏུ་མི་རྟ་2000་ལྷག་འདུག་ཅིང་། སྔོན་མར་ཡོང་དུས་ལྟར་ཁ་རྟ་དང་རས་གུར། མཚོན་ཆ་སོགས་བཟུང་ཡོད་པས་ཧ་ཅང་གཞི་རྒྱ་ཆེ་བའི་གནས་སྤོ་བྱས་པའི་སྣང་བ་སྟེར། ཁོ་ཚོའི་དཔུང་ཆེན་ད་ཐེངས་གསེར་ཚ་ཚོ་བར་མ་ཡོང་བར་རྐྱང་ཚ་ཚོ་བར་བསྙེགས་ནས་ཡོང་། དཔུང་ཆེན་གྱི་འགོ་བ་ནི་མ་ཡི་པོ་ཡིན་ན་ཡང་། ཐེངས་འདིར་ཚང་མས་ཁོའི་མིང་ལ་མ་ལེན་འབྲིང་མི་ཟེར་བར་མ་ཐོན་འབྲིང་ངམ་མདའ་དཔོན་ཞེས་འབོད་པ་དང་། ཁོའི་ལག་རོགས་ཀྱང་དེ་སྔའི་གསེར་ཚའི་དཔོན་ཕྲུག་རྙིང་པ་མ་ཡིན་པར་རྐྱང་ཚའི་དཔོན་ཚང་དུ་ཡོང་མྱོང་བའི་མཁས་པ་མ་ནེ་ཟེར་བ་དེ་ཡིན་ལ། ཚང་མས་ཁོའི་མིང་ལ་མ་ཡིན་འབྲིང་ངམ་སྒར་དཔོན་ཟེར། ཁོ་ཚོས་རྐྱང་ཚའི་དཔོན་ཚང་གི་དགུན་ས་དེ་ཐང་བར་མ་ཡན་ཆད་ཀྱི་མར་གཤམ་གྱི་ཀ་པ་ཨ་ལུང་ཞེས་པའི་གཡས་གཡོན་དུ་དམག་སྒར་བཏབ་པ་དང་། རྐྱང་ཚའི་སྟོང་དཔོན་ལ་སྐད་གཏོང་བརྡ་རྒྱག་ཅང་མི་བྱེད་པར་མཐའ་འཁོར་གྱི་འབྲོག་ཁྱིམ་དག་ནས་ནོར་ལུག་མང་བོ་འཕྲོག་ཡོང་སྟེ་བྱ་རྐྱང་བྱེད་པར་མ་ཟད། ད་དུང་བུད་མེད་ལ་བཙན་པོ་བྱེད་པ་སོགས་ཇག་དམག་གི་རང་མཚང་གཞི་ནས་བསྟན་བྱུང་། མཁས་པ་མ་ནེ་ཧ་ཅང་ཡིད་ཚིམ་པའི་ངང་མ་ཡི་པོ་ལ། ད་ནི་རྐྱང་ཚའི་སྟོང་དཔོན་ལ་བརྡ་ཞིག་བཏང་ན་འགྲིག་པ་རེད་ཨང་། ཞེས་བཤད། མ་མདའ་དཔོན་གྱིས་ཧུར་སྒྲ་ཞིག་བྱུང་ནས་ཧ་ཅང་གཡོ་སྒྱུ་ཆེ་བའི་མིག་ཟུང་གིས་མཁས་པ་མ་ནེར་ལྟ་བཞིན། ཝ་མོ་ནི་འབོད་པ་ལས་དུ་བས་སྡུག་ན་ཁོང་སྒོར་འབུད་པ་རེད། ཅེས་བཤད་པས་ཁོ་གཉིས་ཧབ་དགོད་དུ་རེ་གྱུར་སོང་། ཅེས་དགུ་བཅུའི་ལེའུ་13པ་རྫོགས་སོ།